ཨོ་ཁེ། ད་ད་ལྟ་ཊེན་ནང་འཛུལ་ཚར་ཡིན་རོ། ཨ་ནི་སང་ཉིན་ཆུ་ཚོད་5་དང་སྐར་མ་55་ལ་ཨ་ནི་ང་འབྱོར་ས་རེད་རོ། ཨ་ནི་རྣམ་པ་ཚོ་བརྙན་ཐུང་མུ་མཐུད་གཟིགས་རོགས་བྱེད་རོ། ཨ་ནི་ག་བ་ལ་འགྲོ་ཡ་ཡིན་པས། ཨ་ནི་སང་ཉིན་ཧ་གོ། སང་ཉིན་ཕར་སླེབས་རོ། ད་ལྟ་དེ་ལ་སོབ་སོབ་བྱས་ནས་རོ། ཉལ་ས་ཡོད་ཡོད་ཆུང་ཆུང་འདུག་གི། ད་ང་གཟུགས་པོ་ཆེན་པོ་རོ། ཉལ་ས་ཡོད་ཆུང་ཆུང་འདུག་མར་ཟག་མ་ཡོང་བསམ་ནས་རེད་ཤག་གི། རོ། ང་མགོ་དེ་ཚོ་མཐོ་པོ་འདུག་རོ། འདི་ཆེ་མདོག་ཁ་འགྲོ་གཅིག་པ་ཡིན་གྱི་རེད་བ། དེ་ད་ཨ་མདོ་ཡོད་ཡོད་ཆུང་ཆུང་འདུག་གི། ད་རྐང་པ་བརྐྱངས་རོ། ཨོ་ཁེ། ད་འདི་བྱས་ནས། ཨ་ལེ་ག་ས། ཨ་ནི་ཉལ་འོ་རོ། ཨ་ནི་སང་ཉིན་ཐུག་གོ། ཞོགས་པ། ཞོགས་པ་རྣམ་པ་ཚོ་སྟོན་འོ་རོ། ང་ག་བ་ལ་སླེབས་ཡོད་མེད་ཅིག་ཡོད་རོ། Stay tuned. ཨ་ལེ་ལགས་སོ། ག་ལ་ས། འདི་ཚོ་བར་རྣམ་པ་ཚོ་འདི་སྔོན་གྱི་ད་ལྟ་མོན་གྷོ་གི་ལོག་ཏུ་ལྟ་མེད་ན་ལྟ་ཤོག་ལོ། སང་ཉིན་ཐུག་གོ་ལེ་ཇོ། ལགས་སོ། ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཀོ་ལི་གྷཊ་ལ་སླེབས་སོང་རོ། རྣམ་པ་ཚོ་ངས་ཞོགས་ཀས་ལབ་དགོས་ལབ་སོང་ཨ། ང་གདོང་པ་བཀྲུས་མ་རེད་ད། ཀོ་ལི་གྷཊ་གཞིས་ཆགས་ལ་སླེབས་སོང་། གནམ་གཤིས་འདི་ཡང་བསིལ་པོ་འདུག་རོ། ད་ལྟ་དེ་ལ་མོན་གྷོ་བརྩིས་འོང་ན་གནམ་གཤིས་ཏོག་ཙམ་བསིལ་བ་འདུག་དེ་ལ། ཨོ་ཁེ། ད་འདི་མཱི་སོར་གྱི་འདི་རེད་ཤག་རེལ་ཝེ་སི་ཡ། སྙིང་རྗེ་མོ་འདུག་ད། ཁང་པ་འདི་ཚོ་གཙང་མ་གཙང་མ་འགྲོ་རོ། ཨོ་ཁེ། ད་དེ་ལ་ཚང་མ་ཨོ་ཊོ་དང་འདི་ཚོ་བཀག་གི་འདུག་རོ། ང་ད་ལྟ་ཕར་ནས་ཊེག་སི་འདི་བྱས་ཤག་ཡ། སྤུན་ཀྱག་ལ་ནས་ཡ། དེ་ད་དེ་ལ་ད་ལྟ་ཞོགས་ཀས་རོ། གནམ་གཤིས་འདི་བསིལ་པོ་འགྲོ་འདུག་རོ། ཨ་ནི་ཁ་སང་ངས་རྣམ་པ་ཚོ་ལབ་དགོས་ལབ་སོང་། ད་ང་ག་པར་འགྲོ་ཡོད་མེད། ཨ་ནི་ད་དེ་རིང་ཀོ་ལི་གྷཊ་ལ་སླེབས་ཡོད་རོ། ཨ་ནི་ཀོ་ལི་གྷཊ་ལ་ཞོགས་ཀས་ཕར་སླེབས་བྱས་ནས་ཏིས་ཕི་རེཤ་ཨབ་བྱས། ཨ་ནི་ཡང་ཨེགས་པི་ལོར་བྱེད་དགོས་རོ། གཙོ་བོ་ད་ང་སྤུན་ཀྱག་ཐུག་ག་སླེབས་ཡིན་རོ། མཉམ་དུ་ད་ལྟ་ད་རབ་དང་རིམ་པ་འཆར་གཞི་གཅིག་གཉིས་ཅིག་ཡོད། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོ། ཡ་ངས་བེག་དེ་ཤོག་ང་ཕོན་སླེབས་སོང་ཟེར། ཧེ་ལོ། ཧེ་ལོ། ཨོ་ཁེ། ད་ང་ད་ལྟ་ཀོ་ལི་གྷཊ་ལ་སླེབས་སོང་རོ། ད་ང་བསྡད་ས་དེ་ད་ལྟ་ང་ཚོ་སྤུན་ཀྱག་ཡོད་རོ། ཨ་ནི་དེ་ཨར་ཝི་ལེཇ་རེད་ཤག་རོ། གཟིགས་ད་ད། ས་ཆ་དེ་དཔེ་འདི་འདུག་ད་རྒྱ་ཆེན་པོ། ད་དེ་ཨར་ཝི་ལེཇ་རེད། ད་ད་འདི་ནང་བཞིན་གྱི་ག་ལབ་དགོས་རེད། ད་ཀོ་ལི་གྷཊ་ནང་ལོགས་ལ་མང་ཆེ་ང་ཚོ་ཀེམ་དང་པོ་གཉིས་པ་གསུམ་པ་ལ་ཡོད་མང་ཆེ། ད་ལྟ་ཀོ་ལི་གྷཊ་ནང་ལོགས་ཨར་ཝི་ལེཇ། ཇེ་ཝི་ལེཇ། ཝི་ཝི་ལེཇ་དེ་འདྲས་འགྲོ་ཡོད་ས་རེད་རོ། འདི་རེད་ཤག་ད་ནང་རྒྱ་ཆེན་པོ་ཞིག་ལྷོད་ལྷོད་བྱས་འདི་འདུག་འདི་རྩི་ཤིང་འདྲ་མི་འདྲ་བཏབ་ས་འདུག་རོ། དེ་མེ་ཏོག་སྙིང་རྗེ་མོ་ཧ་མི་འདུག་ད་ཡང་ཨ་ནི་ཁོང་ཚོ་དེ་ལ་མང་པོ་ཞེ་དྲག་བསྡད་ཀྱི་མ་རེད། ད་མང་ཆེ་ཕར་སྦེལ་ཀོབ་པེ་བསྡད་ཀྱི་ཡོད་རོ། འདིའི་ཁང་པ་རང་རང་ཡིན་གཅིག་མང་ཆེ་སྟོང་པ་འགྲོ་རེད། དེ་རིང་ང་ལས་རང་མཉམ་དུ་ཁོང་ཚོ་དེ་ཐུག་ཡ་ཆེ་ཡིན་པ། ཨ་ནི་དེ་ཡང་དེ་ལྟ་འདི་ཤིང་ཏོག་ཨམ་སྡོང་པོ་རེད། ཨ་ལས། ག་བ་དེ་སྐད་མི་འདུག་ཨ་ལས། འདི་ཨམ་འདི་ཡང་ལོགས་ཀ་རེད་དོ། ཆུང་བ་དེ་རེད་དོ། དེ་ཨམ་སྐྱེས་འདུག་ད། ཨོ་ཁེ། ཨམ་མང་པོ་སྐྱེས་འདུག་ད། དེ་དེ་ལ་མང་པོ་སྐྱེས་འདུག་ད། དེ་ཨམ་ད། འདི་ག་སྡོང་པོ་རེད། ཨ་ལས་ཀེ་ལ་སྡོང་པོ་ད་དེ་ད། ད་ཤིང་ཏོག་ག་རེ་ཟ་ས་རེད་དེ་ད། འདི་ག་རེ་སྡོང་པོ་རེད། ཨ་ཆ། སྐྱེས་འདུག་ད་རྒྱ་གར། ཨོ་འདི་རེད། ད་ཤིང་ཏོག་ག་རེ་ཟ་ས་རེད་ཤི་དེ་ལ། ཀོ་ལི་གྷཊ་ལ་སྦྲུལ་མང་པོ་ཡོད་རེད་ལ་ཟ་ས་ཡོད་རེད། ཨ་ལས་ང་ཚོ་གཟབ་གཟབ་བྱེད་དགོས་ད། ཤིང་ནགས་ནང་། སྡོང་པོ་དཔེ་ཡག་པོ། ཡ་ཡ། བསམ། ལམ་ཁ་མང་པོ་མཐོང་གི་རེད། སྦྲུལ་ཤིང་ནགས་ཚ་དེ་ཡོད་ས་རེད། ཀོབ་ར་སྦྲུལ། ཨ་ལས་ཨེ་བོ་ཀ་ཌོ་རེད་ད། ཨོ་ཧོ་ཤོ་ཞིག་ཚེ་སྔོན་མ་མེ་ཏོག་མང་པོ་བཏབ་ཀྱི་ཡོད། ཨ་ལས། ཨོ་རེད་ཆུ་བླུགས་ར། ཞེས་པ་དེ་མ་མེ་ཏོག་དེ་སྙིང་རྗེ་མོ་བཏབ་ཞིག་དེ་ཚོ་དེ། མེ་ཏོག་མང་པོ་བཏབ་ཡོད་རེད་མཚན་གྱི། འདི་རྒྱབ་ལ་ཡོད་རེད་ད། ད་དེ་མ་ས་ལ་ཡག་པོ་ལྟ་འགྲོ་དུས་ད། དྲིལ་འགྲོ་ཡོད་ན་མྱང་འགྲོ། དེ། དེ་ལས་མེ་ཏོག་ཡག་པོ་བཏབ་ཞིག་ད་དེ་ཚོ་ཤི་ད། རྒྱབ་དེ་གར་བཏབ་ཡོད་རེད། ལིམ་བུ་མ་རེད། ཨ་ལེ། ག་རེ། ཌམ་སི་ཊིག། ཨ་ནི་འདི་སྡོང་པོ་འདི། འདི་ག་ནམ་རྒྱུན་ག་ཌམ་སི་ཊིག་ལབ་རེད་འདི་ལ། ཨ་ལེ་དལ་ནང་བླུག་དགོས་རེད། དྲི་མ་ག་རེ་འདི་དང་། དྲི་མ་ད་མི་ཚེ་མི་འདུག་འདི་ག་རེ་སྡོང་པོ་རེད། ལིམ་བུ་ཧ། ལིམ་བུ་ཁ་ཏ་རེད་ཤག་རོ། ཀེམ། ཨར་ཝི་ལེཇ་རོ་འདི། མི་ཨོ་སི་ག་ཚོད་རེད་མང་པོ་རེད། ཉུང་ང་གྲངས་རེད། ཨ་ནི་ཉུང་ཉུང་རེད་ཨོ་སི། གཞིས་ཆགས་ཆེ་ཤོས་ག་རེད། གཞིས་ཆགས་ཆེ་ཤོས་འགྲོ་ཀེ་ཝི་ལེཇ་འགྲོ་ཡུ་ཝི་ལེཇ། མི་མང་ཤོས་འགྲོ་རེད། མི་མང་ཤོས། ཁོ་ཚོ་ཡིས་མང་པོ་བཏབ་ཤག་ཌི་ཝི་ལེཇ་ཊི་ཝི་ལེཇ་ལས་མང་པོ་དང་ཌི་ཝི་ལེཇ་ལས་མང་པོ་འགྲོ་ཤག་ཁོ་ཚོ་གིས་ཞིང་ཁ་མང་པོ་བཏབ་ཤག་ཟེར་ཞིང་། ཝའོ། འདི་སུའི་ཌེ་རེས་ལ་ཡིན། ཨ་ནི་དེ་གི། ཝའོ། སྙིང་རྗེ་ལ། ཁོ་མིང་ག་རེ། ཨ་ཁུ་སེར་པོ། ཁོ་སེར་པོ་རེད་དོ་ཀ་ལར། མ་རེད་དེ། འདི་ག་རེ་འདི་ཅི་རེད། ཆོ་ཊ་བྷིམ། ཆོ་ཊ་བྷིམ་ཆོ་ཊ་བྷིམ་ཆོ་ཊ་བྷིམ་ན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 ། འདི་ཨེ་འདྲ་ཞིག་འདི་འདི། ན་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 ན། འཛིན་གྲྭ་ག་ཚོད་རེད་ཁྱོད། སྔོན་འགྲོ་གསུམ་པ། སྔོན་འགྲོ་གསུམ་པ། མིང་ག་རེ། ཀུན་གསལ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ར། ཡིག་ཡག་པོ་སྦྱང་ཨ་ལ། ཅིག་ལབ་ཡོད་ཀེམ་ར་པཱ་ལགས་ཅིག་ལབ་ཡོད། ག་ལབ་ཡོད། ཁ་ཁུ་རི་ལབ་མེད། ཁ་ཁུ་ལབ་མེད། གྲོགས་མོ་ལ་ཅིག་ལབ་ཡོད། ཨ་མ་ལ་ཅིག་ལབ་ཡོད། ན། ཨ་བི་ལ་ཅིག་ལབ་ཡོད། ན། ཨོ་ཀེ་མ་ཆགས་འདུག་ཡ་ཡ། ད་ལྟ་ངེད་ཀྱིས་ད་ལྟ་ལེབ་ཊོབ་བཞག་ས་དེ་བཟོས་ཡིན་པ། དེར་ད་ལྟ་ཏིས་ཨེ་ཌིཊ་བྱེད་དགོས་བསམ་སོང་། ཨ་ན་ཏིས་དེ་རོ། ཨ་ན་ད་ཏིས་ཕི་རེཤ་ཨབ་བྱེད་རོ། ཨོ་ཁེ་ཚང་མ་ལོག་ལ་ཨ་ནི་བཀྲ་ཤིས་བདེ་ལེགས། ད་ངའི་མཉམ་དུ་ལ་སུ་ཐུག་སོང་ལབ་ན་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁོ་རང་ངོ་མ་ཤེས་མཁན་ཡོད་མ་རེད་དོ། སྐལ་བཟང་། ལགས། སྐལ་བཟང་གིས་ད་དེ་རིང་ང་ཚོ་ད་ཀོ་ལི་གྷལ་ནང་ལོགས་ལ་ཁྱུག་ཅིག་ཁྲིད་ཀྱི་རོ། འཆམ་འཆམ། འཆམ་འཆམ་འཆམ་འཆམ། ད་ཆ་ཚང་འགྲོ་ན་ད་ཞུ་དགོས་ས་ར། འགྲོ་ཐུབ་ཡོད་མ་རེད་དོ། ཆ་ཚང་རེད་དེ། དེ་སྐོར་རུ་ཀེམ་གཉིས་སང་ཡིན་ཡོད་ར། ཚང་མ་ད་འགྲོ་མ་རེད་ད། ཆེ་ཆེ་འགྲོ་ད་ཨ། ཆེ་ཆེ་འགྲོ་རེད། ར་ལགས་སོ། ཨོ་ཁེ། དེ་ནི་གཟབ་གཟབ་བྱེད་དགོས་ད། ཀོ་ལི་གྷལ་ལ་འགྲུལ་དེ་མང་པོ་ཡོད། འགྲུལ་སིན་སིན་རེད་དེ་ད་གོ། ད་དེ་རིང་སྟབས་ཡག་ཅིག་ལ་གནམ་གཤིས་དེ་ཏིས་ཅིག་ཡག་པོ་འགྲོ་ཆ་ཞིག་དེ། གནམ་ཐིབས་འདུག་ཨ། ཆར་པ་རྒྱག་ཡ་ང་ཚོ་ད། ཆར་པ་རྒྱག་ན་ད་སྐྱིད་པོ་ཡོད་ས་རེད། ཏིས་གོ་འདི་རྐང་པ་དེ། ཨོ་ཁེ། དེ་ལ་སྐྱིད་པོ་ཡོད་ས་རེད། དེ་མ་བིའུ་ཡག་པོ་འདུག་ད་གི། ཡག་པོ་འདུག་ཨ་ཙི་མ་མཐོང་གི་འདུག་སྟོན་པའི་སྐུ་ཁ་ཅིག་འདུག་ཨ་ཙི་སྟོན་པའི་སྐུ་ཆེན་པོ་ཅིག་བཞེངས་ཡོད་ལ་ས། ཐིབ་8་13་དེ། ཨ་ལེ་ལེ། ཧ་ཧ། གཞིས་ཆགས་ཚང་མ་ཐག་རིང་པོ་འདུག་ཐག་རིང་པོ་རེད། དཔེ་ཐག་རིང་པོ་རེད། སྦག་སྦག་འདྲ་བོ་སྐུ་ཊི་འདྲ་བོ་མེད་ན་དཀའ་ལས་ཁག་པོ་ཆགས་ས་རེད་ད། རེད་རེད་རེད། ད་ཚོ་མེན་ཝན་ནུ་འཛུལ་ག་གེ་ཊི་ནི་མེན་གེ་ཊི་ནི་ཡར་འཛུལ་ན། དེ་ས་གོ་དེ་མ་ཐག་ལ་ལམ་ཁ་བཟོས་དོ་ར་ཐག་ལ་ཤུ་ལམ་འགྲོ། རེད་རེད། ད་དེ་ཁྱེད་རང་ག་པར་ཁྲིད་ན་ཁྲིད་ཡ་རེད་ད། རེད། མེན་རོ་ཌི་མ་ནས་འགྲོ་ཤག་གནམ་གཤིས་ད་ཨོ་སྐྱིད་པོ་ཆགས་སྐྱིད། སྐྱིད་འགྲོ་ས་དེ་ སྐྱིད་འགྲོ་ས་བེད་ཀོ་ར། དེ་ནི་བ་ལམ་ཁ་བཟོས་ཡོད་ས་རེད། རེད། ལམ་ཁ་བཟོས་དེ་མ་ཐག་ལ་ཞུ། ལམ་ཁ་བཟོས་དེ་མ་འགྲོ། ད་གཞིས་ཆགས་གཉིས་དགོང་དག་ཟེར་མི་དེང་མར་ད་ཤིག་ཅིང་ཉིན་གུང་ཚད་པ་ར། ར་ཉིན་གུང་ནང་བསྡད་དེ་ར། ནང་བསྡད་དེ་ར། ཝའོ། ད་དེ་རིང་ཆར་པ་བརྒྱབ་ན་ཡང་རྟེན་འབྲེལ་བཟང་པོ་རེད་འདུག་ད། རེད་རེད། ཕ་ཁ། ཕལ་ཆེར་ཆར་པ་རྒྱག་ས་རེད་འདུག་ད། གནམ་འདི། ནག་པོ་འདྲ་ཡིན་གྱི་རེད། Southside, South Vibe, I be in the paradise, dwindling on the top, representing my town. East side, west side, I don't care where you from. Chilling with my bros, we be vibing with the.